ད་ཕུང་པོ་ལས་ཨ་ནི་ག་རེ་ཟ་ཕུང་པོ་དང་ཐ་དད་རང་བཞིན་གྲུབ་པ་འཛིན་ཚུལ་དེ་ཨ་ནི་བདེན་འཛིན་ཆགས་ཡོད་མ་རེད། རྒྱུ་མཚན་ག་རེ་ཟེར་ན། ད་ཕུང་པོ་ལས་ཐ་དད་རང་བཞིན་མ་གྲུབ་པ་རྟོགས་ཚུལ་ད་བཏགས་དོན་རྟོགས་པའི་ཚེ་ན་ཨ་ནི་ཕུང་པོ་དེ་ཨ་ནི་ཐ་དད་དུ་ཡོད་པ་གྱུར་ར་དེ་ཁེགས་ཚུལ་རེད། དེ་ཁེགས་པ་ཙམ་གྱིས་ཨ་ནི་བདག་རང་བཞིན་མེད་པ་རྟོགས་ཐུབ་མ་རེད། ད་དེ་ནས་དེ་ལ་བརྟེན་ནས་ད་དེ་སྤྱིར་བཏང་དེ་ཨ་ནི་རབ་བྱེད་11པ་དེ་བདག་མེད་ཨ་ནི་ཉམས་སུ་ལེན་ཚུལ་ལ་བཤད་དགོས། ད་བདག་མེད་ཉམས་སུ་ལེན་ཚུལ་དེ་ཨ་ནི་དང་པོ་དཔེར་ན་དགག་བྱ་ངོས་འཛིན་ཡ་དེ་གལ་ཆེན་པོ་ཡིན་ས་རེད། དགག་བྱ་ངོས་འཛིན་ཚུལ་དེ་ལ་སྤྱིར་བཏང་མ་ཡིན་པ་བྱས་ད་སོ་སོ་དཔེར་ན་བདེ་བ་དང་སྡུག་བསྔལ་ལ་སོགས་པ་དེ་འདྲའི་ཤུགས་ཆེན་པོ་སོ་སོ་རང་རྒྱུད་ལ་སྐྱེ་ཡོད་ར། ད་དེ་སྐྱེ་བ་དེའི་ཚེ་ཨ་ནི་ཁོ་ང་ཟེར་ཡ་ཅིག་སླེབས་ཡོད་ར། ད་ང་ཟེར་ཡ་དེ་འཛིན་ཚུལ་ག་འདྲས་ཅིག་རེད་འདུག་ཨ་ནི་བསམ་བློ་ནང་ཡག་པོ་ཅིག་ད་དེ་འདྲ་བའི་ཨ་ནི་ང་དེ་ག་རེ་ཟེར་ན་ཨ་ནི་ད་བློ་ལ་ནི་ངས་ཤར་ཡ་ཅིག་ཡོད་ར། དེ་འདྲ་བ་དེ་བློ་ལ་ཤར་ཚུལ་ག་འདྲས་ཅིག་ཤར་འདུག་ད་བློ་ལ་ཤར་ཚུལ་དེ་ལ་ཨ་ནི་ལྟོས་མེད་འདྲ་བོ་ཤར་དགོས་ར། ད་ལྟོས་མེད་འདྲ་བོ་ཤར་ཨ་ནི་དེ་འདྲ་བ་དེ་ལྟོས་མེད་ཤར་བསྡད་ཡ་དེ་ཨ་ནི་དོན་ལ་ཐུག་དང་ཐུག་མི་འདུག་ལྟ་ཡ་ཅིག་ཡོད་ར། ལྟོས་མེད་ཤར་འདུག་ཡ་དེ་ཨ་ནི་དེ་འདྲས་ཅིག་ཡོད་མ་ར། ད་ང་འཛིན་གྱི་འཛིན་སྟངས་ག་རེ་ཟེར་ན་ཨ་ནི་ཁོ་བདག་ཟེར་ཡ་དེ་སྤྱིར་བཏང་ལྟོས་ནས་གྲུབ་པ་ཞིག་ཡིན་ཙང་ཨ་ནི་ཁོ་ལྟོས་མེད་རང་དབང་ཅིག་ཤར་ཡ་ཡོད་མ་ར། ད་དེ་འདྲས་ཨ་ནི་དེ་འདྲ་བ་དེ་ཨ་ནི་ཕུང་པོ་དང་ངོ་བོ་གཅིག་ཐ་དད་གང་ཡང་མེད་པ་འདྲ་བོ་ཅིག་ག་རེ་ཟ་མ་གྲུབ་པ་རྟོགས། དེ་ནས་ཨ་ནི་དེ་འདྲ་ཕུང་པོ་དེ་མི་འདུག་སྙམ་ནས་ཨ་ནི་བློ་ཡི་ངང་ནས་ཨ་ནི་མ་ཞེས་པ་ན་ཨ་ནི་ཁོ་བདག་མེད་འདྲ་བོ་ཅིག་ག་ལ་གོ་རོ། སྒོམ་ཟེར་ན་མི་འགྲོ། བདག་མེད་རྟོགས་ཟེར་ན་འདི་འདྲ་འདྲ་བོ་ཅིག་མེད་འགྲོ་དྲན་འདུག་ག་རེ་ཟེར་ན། དཔེར་ན་སྤྱིར་བཏང་ཆགས་སོགས་འདྲ་བོ་ཅིག་ན་དཔེར་ན་ང་ཚོ་གཟུགས་ཨ་ནི་དཀར་པོ་དང་ནག་པོ་གཉིས་ལ་ཁོ་མི་སོ་སོ་གི་ཐ་སྙད་ཀྱི་གོམས་པ་དང་རྟོག་པས་བཏགས་ཚུལ་གྱིས་ཨ་ནི་ཁ་ཤས་དཀར་པོ་ལ་ཆགས་ཆེ་བ་དང་ཁ་ཤས་ནག་པོ་ལ་ཆགས་ཆེ་བ་ཡོད་ར། ཡིན་ན་དཀར་པོ་དང་ནག་པོ་ཁོ་རང་ངོས་ནས་ཆགས་ཆེ་བའི་རྒྱུ་མཚན་འདྲ་བོ་ཅིག་བཀོད་ན་ཁོ་དཀར་པོ་ལ་ཆགས་ཆེ་བའི་སྐོར་དེ་ཨ་ནི་ཁོ་ཡུལ་ངོས་ནས་གལ་ཡོད་རེད། ཨ་ནི་དེ་འདྲ་ཡོད་ས་མ་རེད་དྲན་འདུག་ཨ་ནི་ནག་པོ་ཡིན་ན་ད་ག་རང་རེད། ཁོ་མི་སོ་སོ་ཐ་སྙད་དང་ཨ་ནི་རྟོག་པས་བཏགས་ཚུལ་དབང་གིས་དེ་འདྲའི་འདྲ་བོ་ཅིག་མ་གཏོགས་དེ་ཨ་ནི་ཡུལ་ཁོ་རང་ངོས་ནས་ཨ་ནི་རྙེད་ཡ་མེད་པ་འདྲ་བོ་ཅིག་དེ་འདྲའི་འདྲ་བོ་ཅིག་ཨ་ནི་གོང་འོག་ཏུ་ཆགས་སོགས་ཉོན་མོངས་འདི་ཚོ་བཤད་འགྲོ་གི་ཡོད་ས་རེད། དེ་འདྲའི་དྲན་ཡ་འདྲ་ཅིག་འདུག་ད་དེ་མ་གཞི་ན་ཨ་ནི་ནམ་རྒྱུན་དཔེར་ན་བདག་མེད་སྒོམ་ཚུལ་དང་ཨ་ནི་སྤྱིར་བཏང་ཨ་ནི་ག་རེ་ཟ་འདི་ཡོད་ར། ག་རེ་ཟ་ན་ད་མི་སྡུག་པ་སྒོམ་པ་དང་ཨ་ནི་འདི་ཚོ་ལ་ཨ་ནི་འདོད་ཆགས་འདྲ་བོ་ཞེ་པོ་ར་ས། ད་འདི་ཚོ་གནས་སྐབས་ཞེས་པ་ཙམ་མ་གཏོགས་ཁོ་ཨ་ནི་ཡང་བསྐྱར་སྐྱེ་འོང་ར། མི་སྡུག་པ་སྒོམ་པ་སྒོམ་ཚུལ་དང་ཨ་ནི་མེད་པ་སྒོམ་ཚུལ་དེ་ཚོ་གཅིག་པ་གཅིག་རྐྱང་རེད། ད་གནས་སྐབས་དུ་འདོད་ཆགས་འདྲ་བོ་དེ་མེད་པ་བྱེད་འགྲོ་དེ་ཡིན་ན་མཐར་ཐུག་གི་ཨ་ནི་མེད་པ་བྱེད་འགྲོ་མ་རེད། ད་ཕ་གི་ཨ་ནི་བདག་གཞན་ངོས་ནས་ཁོ་ཨ་ནི་ཁོ་ཆགས་དགོས་པའི་རྒྱུ་མཚན་དང་ཨ་ནི་སྡང་དགོས་པའི་རྒྱུ་མཚན་དེ་རང་བཞིན་མེད་པ་འདྲ་ཞིག་རྟོགས་སོང་ན་ཨ་ནི་དེ་ལ་ཆགས་སྡང་བྱེད་ཡོད་མ་རེད། དེ་ནི་ཆགས་སྡང་མི་བྱེད་ན་ཨ་ནི་ཁ་ཤས་ཡང་སྒྱུ་མ་ཙམ་གྱི་ངོས་ནས་ངོ་ལ་ཨ་ནི་བཟང་ངན་ཡོད་ར། སྒྱུ་མ་ཙམ་གྱི་ངོ་ལ་ནི་ཆགས་སྡང་བྱེད་ཆོག་ར་ཟེར་དེ་འགྲིག་ཡོད་ས་མ་རེད་དྲན་འདུག་ག་རེ་ཟེར་ན་སྒྱུ་མ་ཙམ་པ་ཨ་ནི་ཤར་ཚར་བའི་མཇུག་ལ་ཨ་ནི་ག་རེ་ཟེར་ན་ཨ་ནི་ཁོ་ག་ལ་གོ་རུ་ཨ་ནི་དཔེར་ན་འདི་དང་ཟེར་འདི་ཆགས་ཟེར་ཁོ་རྒྱུ་མཚན་ཁྱོན་ནས་གཏན་མིན་འདྲ་ཅིག་དཔེར་ན་བཤད་འགྲོ་བ་ཡིན་ཙང་ཨ་ནི་དེ་འདྲ་ཡོད་ས་མ་རེད་དྲན་ཡ་རེད་ཤག་འོ་དེ་འདྲའི་འདྲ་བོ་ཅིག་ཡིན། ད་ཕྱིན་ད་དགེ་ལ། ལགས་སོ། ད་ནི་རྒན་གྱིས་གསུངས་པ་དེ་དང་འབྲེལ་དྲི་བ་དང་། ག་རེ་ཟ། སྐྱེ་བ་ཨ་ནི་རང་བཞིན་གྲུབ་པའི་སྐྱེ་བ་འཛིན་པའི་འཛིན་པ་ཟེར་ཡོང་དུས་ཨ་ནི་ཁོ་མྱུ་གུ་ཁོ་རང་ཨ་ནི་ངོ་བོ་ཕར་བཏགས་དོན་འཚོལ་བའི་ཚེ་ན་ཨ་ནི་ཁོ་མྱུ་གུ་བདག་གཞན་ངོས་ནས་སྐྱེ་བ་རྙེད་ཡ་ཡོད་པ་སྐྱེ་བ་དེ་འདྲའི་འདྲ་ཅིག་ཟེར་རེད། བདག་ཟེར་ཡོང་དུས་ད་ན་ཨ་ནི་རང་བཞིན་གྲུབ་པའི་ཐ་དད་གྲུབ་པ་ཟེར་ཡོང་དུས་ཁོ་ཐ་སྙད་བཏགས་པའི་བཏགས་དོན་འཚོལ་བའི་ཚེ་ན་བདག་ཕུང་པོ་ལས་ཐ་དད་པ་ཅིག་ཡོད་ར། ཨ་ནི་ཕུང་པོ་ལ་མ་ལྟོས་པ་རྙེད་ཡ་ཡོད་པ་ཅིག་འོ་འདི་འདྲའི་འཛིན་ཚུལ་རེད། འཛིན་ཚུལ་གྱི་ཁྱད་པར་སྒོ་ནས་ཨ་ནི་ཁོ་སྟོང་ཉིད་ཡིན་མིན་གྱི་ཁྱད་པར་འགྲོ་ཡིན་ས་རེད་དྲན། དཔེར་ན་རེད་བ། ང་ཚོ་ཁོ་ཆོས་ཁོ་རང་ཐ་དད་པ་ཡིན་ན་རེད་བ། དེ་རང་བཞིན་གྱིས་ཐ་དད་ཀྱིས་སྟོང་བ་འདི་སྟོང་ཉིད་ཆགས་མ་རེད། ཆགས་མ་རེད། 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 དཔེར་ན་ཀ་བུམ་གཉིས་ཆོས་ཅན་ཟེར། བདེན་པར་མེད་དེ་བདེན་པར་གྲུབ་པའི་གཅིག་དང་ག་ས་རང་བཞིན་དུ་མེད་དེ་རང་བཞིན་གྲུབ་པའི་གཅིག་དང་དུ་མ་གང་རུང་མ་གྲུབ་པའི་ཕྱིར་ཟེར་ན་རྟགས་ཡང་དག་རེད། ཕྱོགས་ཆོས་གྲུབ་པ་དེའི་ཚེ་ཀ་བུམ་གཉིས་ཨ་ནི་བདེན་པར་གྲུབ་པའི་ཐ་དད་མེད་པ་རྟོགས་རེད། དེ་ཡིན་ན་དེ་འདྲ་བ་དེའི་ཚེ་ཨ་ནི་ཁོ་ག་རེ་ཟེར་ན་རང་ཨ་ནི་བདེན་པར་མེད་པ་རྟོགས་ཐུབ་མ་རེད། རྟོགས་ཐུབ་མ་རེད་ཟེར་བ། ད་དེ་འདྲ་ཡིན་ན་རེད་བ། ཨ་ནི་དཔེར་ན། ད་ལྟ་དེ་རྩ་ཤེས་ཀྱི་མཆོད་བརྗོད་སྐབས་སུ་ལ་ཡང་རྟེན་འབྲེལ་འགག་སོགས་བརྒྱད་དང་བྲལ་བ་ཞེས་གསུངས་རེད་བ། ཨོ་རེད། དེ་ཨ་ནི་འགག་སོགས་བརྒྱད་དང་བྲལ་བ་དེ་སྟོང་ཉིད་ཡིན་ཟེར་རེད་བ། དེ་ཡིན་ཆོག་རུང་། ད་དེ་ནང་ལ་གཅིག་དང་ཐ་དད་གཉིས་ཀ་སླེབས་ཀྱི་འདུག་ཨ། རེད། རེད། ག་རེ་རེད་ཟེར་ན་གང་གིས་རྟེན་ཅིང་འབྲེལ་བར་འབྱུང་། འགག་པ་མེད་པ་སྐྱེ་མེད་པ། ཁྱད་པར་མེད་པ་མཐའ་མེད་པ། འོང་བ་མེད་པ་འགྲོ་མེད་པ། ཐ་དད་དོན་མིན་དོན་གཅིག་མིན་ཟེར་ལབ་ཀྱི་འདུག་གྲུབ་པ་ཉེར་ཞི་ཟེར། ད་དེ་ཚོ་ཆ་ཚང་དེ་སྒྲིབ་པ་ཉེ་བར་ཞི་གི་སྟོང་ཉིད་རེད་གསུངས་འདུག་ད་ཆ་ཚང་ཡིན་མིན། སྤྱིར་བཏང་དེ་ནང་སྟོང་ཉིད་ཡིན་པ་ཡོད་རེད། ཡིན་ན་ད་ཆ་ཚང་རེད་ཁག་པོ་ར། རེད་བ། ཨ་ནི་འགག་པ་མེད་པ་སྐྱེ་བ་མེད་སྤྲོས་པ་ཉེར་ཞི་དེ་ལ་བརྟེན་ནས་སྤྲོས་པ་ཉེར་ཞི་སྤྲོས་པ་ཐམས་ཅད་ཉེ་བར་ཞི་རེད་ལ་དེ་ལ་བརྟེན་སྟོང་ཉིད་རྟོགས་རེད་འདྲ་བོ་ཅིག་གོ་རུ་འདུག་ད། སྒྲིབ་པ་ནི་ཉེ་བར་ཞི་བ་ཁོ་རང་ཨ་ནི་ག་རེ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 ་མེད་པ་རྟོགས་པ་ཙམ་གྱིས་ཐ་དད་དུ་མེད་པ་རྟོགས་པ་ཙམ་གྱིས་སྤྲོས་པ་ཉེ་བར་ཞི་ཐུབ་མ་རེད། ད་ཐ་དད་དུ་འགག་པ་དང་སྐྱེ་བ་དང་འོང་བ་དང་འགྲོ་བ་རང་བཞིན་གྲུབ་པའི་འདི་ཆ་ཚང་མེད་པ་ད་ཁོ་ཨ་ནི་ཁོ་རང་བཞིན་གྱིས་མི་འདུག་སྙམ་པ་དེའི་ཚེ་ཨ་ནི་སྤྲོས་པ་ཉེ་བར་ཞི་བ་རེད། ཡོད་མ་རེད། བདེན་པར་གྲུབ་པའི་གཅིག་དང་དུ་མ་གང་ མི་ད་ཕྲ་མོ་ད་བྱས་ན་ཐ་སྙད་རྒྱག་ལ་དེ་ད་ཐ་སྙད་རྒྱག་ཟེར་ཁ་ལ་བཤད་མ་རེད་ད། དཀའ་ལས་ཁག་པོ་ཡོད། ཐ་སྙད་མ་གཞི་གྲུབ་པའི་རྟགས་དང་རེད་ལ་ཚར་ར། ད་ལྟའི་རེད་ད། ཐ་སྙད་མ་གཞི་གྲུབ་པའི་ཟེར་ཡ་དེ་ཁོ་དགག་བྱ་ཕྲ་རགས་སྐད་ཆ་མ་རེད། ད་རྒན་སྐད་ཅིག་མ་བརྗོད་ར། མི་རྟག་པ་ཕྲ་མོ་ཟེར་དེ་ག་རེ་བཞག་གི་རེད་ཡ། ད་ཚོ་དེ་ཡིན་མི་རྟག་པ་ཕྲ་མོ་ཟེར་དེ་ག་རེ་བཞག་གི་རེད། སྐད་ཅིག་མ་ཁོ་རང་རོ་ད་དོན་ཡིན་པ་ཞིག་དེ་རགས་པ་རེད་ལ་སོ། ད་སྐད་ཅིག་མ་རྟོགས་ནས་ད་འདི་ལ་ཐ་སྙད་བྱ་ཡ་དེ་ཕྲ་མོ་ཤོར་རེད་པས། གང་ཡིན་ཟེར་ན་ད་སྐད་ཅིག་མ་ཡོད་ལ་འདི་གི་དགག་བྱ་ཁེགས་ཚར་ནས་མི་རྟག་པ་དགག་བྱ་མ་ཁེགས་ཡིན་ན་ག་རེ་རེད། ཐ་སྙད་ཀྱི་སྟེང་ནས་སྐད་ཆ་བྱེད་པ་བྱེད་པ་ནུས་ཤེས་སྟེང་དུ་བསྟན་པ་རེད། བསྐྱར་དུ་བྱེད་པ་རྟོགས་པ་དེའི་ཚེ་འདུ་ཤེས་སྟེང་དུ་མི་རྟག་པ་དུ་ཟེར་རེད། མི་རྟག་པའི་ཐ་སྙད་རྒྱག་ཚུལ་ཟེར་ཁ་གི་མི་རྟག་པ་ལ་ཤེས་པ་ཙམ་མ་རེད། འདུ་ཤེས་ཚེ་སྟེང་དུ་སྐྱེ་འགག་གནས་གསུམ་ཡོད་ར། བསྐྱར་དུ་ནས་བྱེད་པ་འདྲ་བོ་ཅིག་བློ་ཡོད་དོ་ནས་ངས་མཐོང་ན་དེའི་སྐབས་སུ་མི་རྟག་པ་ཕྲ་མོ་རྟོགས། བདེན་པར་གྲུབ་པའི་གཅིག་དང་དུ་མ་གང་རུང་དུ་མ་གྲུབ་པ་རྟོགས་སོང་ན། དེ་ནས་རྟོགས་མི་དགོས་ཡོད་རེད། བདེན་མེད་ཀྱི་དོན་ཟེར་དུས་ཙམ་པ་ལ་དེ་ནི་རྟག་པའི་རྟགས་སུ་རྩ་བའི་མཚན་ཉིད་ཀྱིས་མེད་པ་དེ་རེད་བ། མཐའ་བདུན་བརྩེགས་པ་དེ་མཐའ་བདུན་དུ་མ་གྲུབ་པ་དེ་སྟོང་ཉིད་མ་རེད་བ་ཟེར་ར། བདེན་པར་གྲུབ་པའི་གཅིག་དང་དུ་མ་ཟེར་དེ་ལ་གཅིག་པ་མ་རེད། མཐའ་བདུན་དུ་མ་གྲུབ་པ་སྟོང་ཉིད་མ་རེད་ཟེར། འོ་མ་རེད། སྟོང་ཉིད་མ་རེད། རྟོགས་སོང་བའི་ཚེ་ན་མ་རྙེད་པ་དེ་སྟོང་ཉིད་རེད། མ་རྙེད་པ་དེ་མ་རྙེད་པ་དེ་སྟོང་ཉིད་རེད་དམ། དེ་རེད། ཐ་དད་མེད་པ་སྟོང་ཉིད་མ་རེད་ལབ་ར་གི། མཐའ་བཙལ་ནས་མ་རྙེད་པ་ཟེར་ཡ་དེ་ཡང་གདགས་གཞིའི་ངོས་ནས་བཙལ་ནས་མ་རྙེད་པ་བཞག་དགོས། ཐ་སྙད་བཏགས་པའི་བཏགས་དོན་འཚོལ་བའི་ཚེ་ན་ར། ཐ་སྙད་བཏགས་པའི་བཏགས་དོན་འཚོལ་བའི་ཚེ་ན་མ་རྙེད་པ། གདགས་གཞིའི་ངོས་ནས་བཙལ་གི་མ་རེད། དེ་དག་གདགས་གཞིའི་ངོས་ནས་བཙལ་རེད། དེ་ཙམ་གྱིས་མེད་པ། གཅིག་པ་རེད་དོ། གདགས་གཞིའི་ངོས་ནས་ཁ་ཤས་ཀྱིས་མེད་པ་རྟོགས་པ་ཙམ་གྱིས་འགྲིག་པ་མ་རེད། ད་གདགས་གཞིའི་ངོས་ནས་མཐའ་བདུན་དུ་བཙལ་བ་ན་མེད་པ་ཡིན་ཙང་།